We are going on a date. Yeah. ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ནི་ད་འདི་ཡང་ངེད་ཀྱི་ད་ཁ་ཚོ་བཟོས་བ་སོང་ས། དང་པོ་པཱ་ལགས་ཀྱི་ཁ་ཚོ་བཟོས་ཡར་ད་ངས་མ་བཟོས་ལེན་པ། ཨ་ཏྲ་ཛི་ས་ཞུ་ནི་ཞོ་ཡ་ཨ་ཏྲ་གི་ཏེས་ཅིག་བཟོས་ས་ནི་ད་འདི་ལྷག་ཞུ། ངས་ཀན་ཊི་ནིའུ་བྱེད་དགོས་བསམ་ས་ད་ཁོང་ཚང་མ་ཡང་སུ་ཏུ་ལོག་སུ་ད་ངས་ཀྱི་གོ་གོ་ཨན་ཀྲང་ཆེན་ད་དགོས་བསམ་སོ། ནི་ཡ་དེ་ངས་ནི་བྱེད་དགོས། ད་ངས་སའི་ཚང་མ་འགྲོ་སྲོལ་ཤེས་པ། ཁ་སང་ཁ་སང་ང་དེ་ཨིན་སི་པ་ཡར་དེ་ད་2་PM་ལ་རྒྱ་གར་ཅིག་ཁྱི་དོ། ཞིམ་པོ་དོ། ད་ག་སོ་ཏང་དུལ་སུ་ཡིན་ལས་ལྷ་དོ། ཡོད་ཞིམ་པོ་དོ་ཀོར་ཀོར་ཀོར་ལས་དོ། ད་ག་སི་ཏག་ཤོ་ནན་རང་ཤ་ཤེས་པ་ཙང་རོ་མ་རེད་ལོ། ངས་ནི་ལ་ན་ཁ་ཡོད་མ་རེད་ལས་ཇ་སུ་མ་ཤེས་ཙང་མ་རེད་ད་ག་སི་དེ། ཨ་ནི་རྒྱུ་རིང་པོ་རྒྱུ་རིང་པོ་རྒྱུ་རིང་པོ་ཅིག་ལ་རལ་གྲི་རོ་ཆི། སྐྲ་གྲོ་རོ་ཆི། སོས་རོ་ཆི་བ་ཁ་ཚང་སྐྲ་དམ་རྐྱང་ཆི་དེ་བ། ཨ་ནི་it's because we are going on a date. Lunch dinner date ར་ཡིན་པ། ཡ། ཁ་ན་འདི་ཚོ་ཨོཕ་ཤོར་ལོ་ཞིག་དང་ཨེ་འདྲ་ཡར་ལངས་གི་དོ། ངས་དེ་ལ་བཙེམ་བྱས་ཡིན་པ་དེ། ཁ་ན་ང་ཡར་ཤོག་ཨེ་འདྲ་ཞིག་ར་ཨེ་འདྲ་ཞིག་ལ་ས་དོ་རུ་ལི་དེ་སོབ་ད་དོ་ཉུང་འོས་ལི་དང་། So I thought like བཙེམ་བྱས་ན་བསམ་ཡ་ཆ། ཨོ་ད་དང་པོ་ཡོད་ཁ་ལག་རེད། ང་ནང་ལ་ཅིག་འགྲོ་ཁ་ལ་ནང་ཨེ་རེ་རམ་ལ་ཁོ་ཅ་ལག་སྐྱེལ་ཁ་ཤས་ཤིག་ཡོད་རེད་ཡོ། ང་ཡིག་ཚད་ད་སང་ཉིན་ལ་སི་ཡིན། ཡིག་ཚད་ད་ཁོ་ཡོད་ཆུང་བ། ཀོ་པི་རའིཊ། ནི་ད་ང་ཚོ་ལ་རྒྱ་གར་སང་འགྲོ་ཤར་བྱས་ཏེ་རྒྱ་གར་བུ་ཧྥེ་ཨ་ནི། ཡ། Finally སླེབས་སོང་། ར་ནི་ཟ་ཁང་། དེ། ར་ནི་ཟ་ཁང་། What's up? ཆུ་ཚོད་ཚོད་བཏང་ལེར་ལ་ད། ང་ནང་ནས་བརྩིས་ན་འདི་དེ་ཆུ་ཚོད་མོ་ར་ཆུ་ཚོད་ཕྱེད་ཀ་ལ་ང་རོ་ཡིན་ས་རེད་ཡ། ང་རང་ཡིན་ཡ་ཁོ་ནང་ནས་ལེར་ར་ཏེ་ཅིག་ཐག་རིང་ང་ད། ཆུ་ཚོད་1་དང་ཕྱེད་ཀ་སྐོར་སོ། ག་ལེ། ཏ་ར་ར། དེ་ཁྱོད་ཚོ་ད་རིང་ག་ཅི་སོ་དགོང་དག་ཡོད་དེ་ཇི་ཇི་ད། མི་20་ལ་སོང་ཅུང་90་རེད་ཤག་ཡག་པོ་འདུག་མི་མི་ཨོང་སོང་སྒོར་མོ་10་འགྲོ་རེད་ད། ཨ་དེ་འདི་ཚང་མ་ཨིན་ཀླུ་ཌེ་ཌི་རེད་ཤག་ཡིན་ནའི་སོ་སོ་ནས་ང་འགྲོ་ཡ་མ་རེད་ཡ། ང་རང་གི་དེབ་ཅིག་རང་ང་བཞག་ཡ་པ་ནི་དེ་འདི་ཚོ། ནི་ཇུས་ད་འདི་པེ་ཤ་སྤྲད་དགོས་རང་ར་ནི་ཌེ་ཛར་ཊི་ད་འདི་ཚོ་ཡ་པེ་ཤ་སྤྲད་དགོས་འདུག་ནས་ཡག་པོ་འདུག་ཨ་ནི་ང་ཡ་ཝེ་ཇི་སམ་མོ་ས་གཅིག་དང་ཨ་ནི་བྷ་ཇི་ཨུ་བེག་ཇིན་གཅིག་ཟས་ཡིན། འདི་རེད་བེང་གན་རེད། ཨ་ནི་སམ་མོ་ས་གཅིག་ཟས་ཡིན། ཨ་ཝང་གི་པུ་ལི་ཊི་ཀ་དང་པུ་ལི་ཏན་དུ་རི། ཨ་ནི་ཁ་ལག་ཡང་པུ་ལི་ཊི་ཀ་མ་ས་ལ་དང་ཁོ་ནན། ཁ་ལག་སུ་ཁོ་ཡི་ཧྥོ་མ་གཅིག་གོ་ལ་སོ་ཨ་ནི་གཅིག་སྒོག་པ་ནན་ང་ཡ་སྒོག་པ་ནན་གཅིག་དང་ནན་ན་ཞུ། ད་ཧོ་བེང་གན་མར་ད་ང་འོ་བསམ་གི་འདུག་ཡ། ཁ་ལ་དང་པོ་ར་ནང་ལ་པ་ལ་ཀོ་ནི་ཟ་ཡིན། པ་ནི་བ་ཊར་མ་ས་ལ་ཟ་འོ་ཡིན་ན། ཡ་རྗེས་ལ་ཁ་ས་འདི་དོ་དེ་བི་རི་ཡ་ནི་ཡིན་ཇ་ཟ་ཡིན་ཁྲུ་ཡིན་འགྲོ་ཆི་ཀོ་ཚུ་མ་བེང་གན་མར་ད་ང་འོ་བསམ་སི་ཡ། ཡ། ང་ཡིན་ཡ་ཟ་ཁང་ཡ་ད་ཁ་ལ་རེད་ཕེ་མི་ལི་ཟ་ཁང་འགྲོ་ཁོའི་ཚེ་ཟ་ད་འདི་ཚོ་རུ་ཡིན་ན་ཕེ་མི་ལི་ཟ་ཁང་ལ་ནས་ད་ཁ་ལ་ཝང་ཆེ་བུ་ཧྥེ་འགྲོ་རེད། ཨ་ནི་པེ་རིས་ཀྱི་ཨའུ་ཊི་ཨོཕ་པེ་རིས་ལས་ར་ད་པེ་རིས་རེད་ད་ཡིན་ནས་ད་པེ་རིས་དེ་ངས་ན་ཛོན་ཧ་གོ་ར་ཛོན་ཆེ་ཆེ་ལོ་ཡིན་པ། ཨ་ནི་ཡ་ཨོ་ཆེ་ནས་ལས་ཡིན། ད་རིང་ད་ང་ཡ་པར་ཡག་པོ་ཞིག་རྒྱག་ཡ་ན་ཡ་ཁ་སང་འོང་ཆུ་དེ་ཁྱོད་ད་པར་རྒྱག་ཡ་ར་མ་སུ་ཡ། ད་རིང་ཁོ་ལ་པར་སྙིང་རྗེ་མོ་ཞིག་རྒྱག་ལ་ཡིན་ད་བེག་གྷ་རའུན་ཌི་སྙིང་རྗེ་མོ་ཞིག་འདུག་པར་རྒྱག་ར། Cheers. ད་ངས་སྒོག་པ་དང་ཁོ་དེ་ལས་སོ་ཧྥོ་མ་ཇི་ཅིས། དེ་ལས་སོ་ད་ངས་ཅི། ཨ་མ་སངས་བེང་གན་སྐྲ་སྐྱོ་ལིར་སམ་སྟེ་བེང་གན་ག་འདྲའི་ནང་ཨེ་ནང་སྐྲ་སྐྱོ་རེད་དང་། བེང་གན། ཨ་ནི་ཅཊ་ནི་ཁོ་ཚོ་ཡ་ཀོ་ཀོ་ནཊ་རེ་ཞིག་རང་རེད་ཤག་རྒྱ་གར་གྱི་བྲོ་བ་རང་གི། ཁ་ཚོགས་མི་འདུག་ཆོག་སམ་མོ་ས་ཞིག་ཏག་ར། ཅཊ་ནི་དགོས་ཏག་ཏག་གི་མ་ཤེས། ཁོའི་ལྗང་གུ་མེད་ལ་ས་ཨ་ཅག་ཚོ། ངའི་མང་མོ་ས་ཐུང་མ་ཐོག་ཡང་། ས་མོ་སི་ཅར་ནི་དངོས་གནས་དགོས་ན་འདྲ། ཡོད་ཆེན་པོ་བྱུང་ཡོད་རེད། ལེགས་སོ་ཁོ་ར་ཆི། མ་ཐ་ལིང་ན་ལུ་ནི། ཡང་མ་ན་འདི་ས་ང་རོ། དེ་དང་། ཁ་ལ་བོ་ན། ཨ་ནི་འདི་ས་ར་སྒོ་ནས་གྲོད་ཁོག་ཏོག་ཙམ་ན་ང་བི་རི་ཡ་ནི་ཟ་བ་བསམ་ས། ཁ་སང་ས་ལ་བི་རི་ཡ་ནི་མང་པོ་ཟ་ལ་ཞིམ་པོ་རོ་ཞིག་ཐུག་བསམ་མེད་ཅོ། ཁ་ཚུ་ལ་ཡིན་པ་ཞིམ་པོ། ལས་ཀ་བྱེད་མཁན་ཚང་མ་རྒྱ་གར་རང་རེད། ཟ་ཁང་གསར་པ་ལ་ཟ། དཔེ་ཡག་པོ་འདུག་འོ་ཡ་སྡིག་པ་བསགས་སོང་ངས་ཟ་ཐུབ་མ་སོང་། ཡག་པོ་ཟེར། ག་ལེ་ཝང་ཡེ། བུ་ཕེ་གྱོང་རེད་ཤག་ལེ། ང་རང་གཉིས་བུ་ཕེ་འགྲོ་ན་གྱོང་ར་ཡོད། ཇུས་འདི་ནི་དཔེ་ཆ་སྤྲད་ར་འདི་ནི་དཔེ་ཆ་སྤྲད་ར། ནི་ཡོད་རྒྱུ་དེ་ནི་ཏིས་ཅི་བས་དེ་གྲོགས་རྒྱག་ཉེན་དེར་ང་རང་གཉིས་ནམ་ས། ཁ་ལག་ཡ་ཞིམ་པོ་འདུག་ཡིན་ནའི་ང་རང་གཉིས་ཡ་གྱོང་རང་གཉིས་དེར་ཡ་གྲོད་ཁོག་ཁ་ལག་ཡོད་ཆེན་པོ་ཡོད་མ་ཡིན་ནའི་བཊ་ཀྱིའུ་ཆུང་སི་ལ་ཇ་ལོང་ཌ་རའིབ་འགྲོ་འགྲོ་མཉམ་དུ་བྱས་ཨ་ནི་ཁ་ལག་སྐད་ཆ་ཞོ་ཤེས་འགྲོ་ཕྱིན་ན་ལའིཀ་ཊའིམ་སི་པེན་ཡག་པོ་ཆགས་སོང་། ཀོ་པི་རའིཊ་ར་ཅོ། ད་ཀུལ་ཕི་ལ་ཡིན་ད་ཡ་ཨེ་འདྲ་ཏིས་སྙིང་རྗེ་ཐལ། ད་ཞིམ་པོ་རེད། ཀུལ་ཕི། ཀུལ་ཕི་གཉིས་ཀྱི་ཨའི་སི་ཀྲིམ་འདི་ཁྲིད་ཟིན་ད་ཞིམ་པོ་སྤྲད་བཞག་གཏུབ་ནས། འགྲོ་ཡིན་ས་ས་སོ། ཁོང་ཚོ་ནི་ས་ཐང་གིན་དེ་ང་རང་ཡིན་ནི་ཧོ་ཡོ་བུ་ཕེ་ལའིཀ་ཡོད་མ་རེད་ཡོ། ད་ག་སི་ལེ་རེད་ནས་ཟང་ཌིས་ཀ་བར་ཡག་པོ་བྱས། ད་འདྲ་རེད་ནང་ལ་ད་རིང་ཉི་མ་རྫོགས་རེད། ཨ་ནི་ནང་ལ་འགྲོ་པིག་ཅར་ལྟ། ང་ཚོ་ཡིན་སྤེ་ནལ་ཡིག་ཚད་ཡོད་ད། སྤེ་ནལ་ད་ང་ཤིང་གི་ར་མེད་ཡ། Hola, ¿cómo estás? Muy bien. ཁ་ལ་ཨ་དེ་ད་ང་ཚོ་ཁོ་འགྲོ་དུས་ང་ཨ་ཆུ་གྲང་ས། ཨ་ནི་ད་ཡ་ཁ་ལག་རེད། ཁ་སང་བི་ཌིའོ་ཨེན་ཌིང་བྱས་དྲན་པ་བརྗེད་ཤག་ཡ། ལྟད་མོ་ལྟ་ཨེ་ལེས་ཕྱིར་ཨ་ནི་གཉིད་ཤོར་ཤག་ལྟད་མོ་ལྟ་ཡི་དེ་བི་ཌིའོ་ལྟ་དྲན་པ་ཧོར་བརྗེད་ཤག་ཨ་ནི་ད་ང་ཚོ་ད་ལྟ་ཡ་ལྟ་སོ་ཅིག་རྩེ་དེ་ཡོད། དེ་སུ་འདུག་དེ་དེ་དེ་ད་དེ་རེད། དེ་དེ་ཚོ་ཚང་མ་ཕར་བཞག་ཡོད་རེད་ཡ། ད་ལྟ་སའི་ཡིག་ཚད་ཚང་མ་ཚར་སོང་ཨ་ནི། ཡ་ད་རིང་ཉི་མ་ད་ག་རང་རེད། ད་རིང་ལོག་ནི་ཚོ་ད་ག་རང་རེད། ད་རིང་ཟ་དེ་གི་རོ་རེད་ཡ། ཟ་རྒྱུ་སེམས་ཁྲལ་མ་བྱེད་ར་ཇ་མིན་ཚོ་ཀ་མེན་བྲིས་ཇ་ཡོང་གོ་ཟ་ཡི་འདུག་ལ་ནས་ཡ། ཨ་ནི་དུས་གཅིག་ལ་ཐེངས་མ་གཅིག་མ་ཟ་ཡི་མེད་ད་ལོ། ཟ་ཁང་འདྲའི་པི་ལན་རྒྱག་ཡོད་ན་ནི་ཉི་མ་ལ་ཁ་ལག་ཟ་ཡི་མེད་ལོ། ཡ་ནི་ད་ལྟ་ཟ་ཡིན་ཨ་ནི་ཡ་ནི། Bye bye. རྗེས་མ་བརྙན་ཐུང་ཐུག་གོ། Till then, take care. Bye bye. Love you.